ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལས་རིམ་ཡིན། ང་བསོད་ནམས་དབྱངས་མཚོ་ཡིན། བདུན་ཕྲག་འདིའི་ང་ཚོའི་དཔེ་ཀློག་ལས་རིམ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པ་ཡོངས་འཛིན་སྐྱབས་རྗེ་གླིང་རིན་པོ་ཆེའི་མཛད་རྣམ་སྐོར། འདི་གའི་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་མཛད་རྣམ་དབྱིན་ཡིག་ཏུ་བསྒྱུར་མཁན་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སུ་བཅར་འདྲི་ཞུས་པ་དེ་གཤམ་ལ་གཟིགས་རོགས་གནང་། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། དེ་རིང་ང་ཚོ་གཅིག་གི་ཨ་རི་རླུང་འཕྲིན་ཁང་གི་དཔེ་ཀློག་གི་ལེ་ཚན་ནང་ལ་ཡ་ཕེབས་པ་དེ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་དགེ་བཤེས་ཐུབ་བསྟན་སྦྱིན་པ་མཉམ་དུ་འདུག་བྱས། འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་གླིང་རྡོ་རྗེ་འཆང་ཆེན་པོའི་མཛད་རྣམ་མདོ་ཙམ་བརྗོད་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པ་དེའི་སྐོར་ལ་ཡ་འདུག་བྱས་བཀའ་འདྲི་ཞུ་ཡས་ཡིན། དང་པོ་དེ་དགེ་བཤེས་ལགས། ད་སྐྱབས་རྗེ་རིན་པོ་ཆེ་གི་མཛད་རྣམ་དེ་ཕལ་ཆེར་ད་ཆ་ཚང་ལྗགས་ཀློག་གནང་ཡོད་རེད། ད་ག་ནང་བཞིན་དབྱིན་ཇིའི་ནང་ལ་ཕབ་བསྒྱུར་དང་དེ་ཚོ་ནང་ལ་ཕྱག་ལས་གནང་ཤག་བྱས་ཙང་དང་པོ་དེ་མཛད་རྣམ་དེ་ཅིག་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་། ད་དེ་སྐྱབས་རྗེ་གླིང་རིན་པོ་ཆེའི་མཛད་རྣམ་དེ་གཙོ་བོ་ད་ནི་སྐྱབས་མགོན་རིན་པོ་ཆེས་བྲིས་གནང་བ་རེད། སྤྱིར་བཏང་མ་གཞི་བོད་ལ་ཡ་བླ་མ་ཆེ་ཁག་ཚོའི་གི་མཛད་རྣམ་དེ་སློབ་མ་གལ་ཆེ་བ་དེ་འབྲི་ཡས་དེ་ལུགས་སྲོལ་ཡོད་རེད་བ། ད་དེ་འདྲའི་གི་ལུགས་སྲོལ་དང་མཐུན་བྱས། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ཡིན་ན། གང་ལྟར་སྐུའི་ཡོངས་འཛིན་བགྲེས་པ་རེད། ཐོག་མར་ད་ལྟ་སྟག་བྲག་རིན་པོ་ཆེ་ཡོངས་འཛིན་གནང་པའི་སྐབས་ལ་ཡོངས་འཛིན་གཞོན་པ་རེད། རྗེས་མ་སྟག་བྲག་རིན་པོ་ཆེ་དགོངས་པ་ཞིང་དུ་གཤེགས་པའི་གཞུག་གུ་ལ་ཡ་ཡོངས་འཛིན་བགྲེས་པ་དེ་སྐྱབས་རྗེ་གླིང་རིན་པོ་ཆེ་ཆགས་ཡོང་དུས་ག་ལ། སྐྱབས་མགོན་རིན་པོ་ཆེ་གསན་བསམ་སློབ་གཉེར་གནང་པའི་སྐབས་ལ་ཡ། ད་ཅིག་སྐུ་ཚེའི་ཐོག་ལ་ཡ་གསན་བསམ་དང་དེ་ཚོའི་ཐོག་ལ་ཡ་སྐུ་དྲིན་ཆེ་ཤོས་རུ་བ་དེ་སྐྱབས་རྗེ་གླིང་རིན་པོ་ཆེ་ཆགས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་བཙན་བྱོལ་ལ་ཕེབས་བྱས། དགའ་ལྡན་ཁྲི་རིན་པོ་ཆེ་གི་མཚན་དེ་བཞེས་གནང་བྱས། གང་ལྟར་ཅིག་བསྟན་པ་ལ་མཛད་རྗེས་ཆེན་པོ་ཡིན་ཙང་། ད་ལན་འདི་ཅིག་རྣམ་ཐར་དེ་སྐྱབས་མགོན་རིན་པོ་ཆེ་ཤེས་མཛད་བྲེལ་ཞེ་པོ་ཅིག་ཡོད་རེད་དེ། དམིགས་བསལ་གྱི་པུ་ཏི་ལོངས་པ་བྲིས་གནང་འདུག་བ། ད་དེ་ར་སྟོད་སྐྱོང་ལ་རིན་པོ་ཆེ་ཕྱག་རོགས་ཞུས། རྐང་ཕར་ཚུར་སྒྲིག་ཡ་དང་འདི་གས་དེ་ནི་དངོས་གཞི་བཀའ་རྩོམ་དེ་སྐྱབས་མགོན་རིན་པོ་ཆེ་གནང་པ་ཡིན་ཙང་། ད་དེ་ད་ལྟ་ངས་དབྱིན་ཇི་ནང་བསྒྱུར་པ་དེ་གི་སྔོན་གླེང་དེ་ནང་ལ་བྲིས་ཡོད། དེ་གསུང་རབ་དེ་བརྗོད་བྱའི་ཆ་ནས་དུས་རབས་20པའི་བོད་ཀྱི་བླ་མ་ཆེ་ཤོས་ཅིག་གི་མཛད་པ་བརྗོད་བྱ་རེད། ཨ་ནི་མཛད་པ་པོའི་ཆ་ནས་ཆ་བཞག་པ་ཡིན་ན་ང་རང་ཚོའི་ནི་གང་ལྟར་བོད་པ་བོད་ཡོངས་རྫོགས་ཀྱི་རྣམ་འདྲེན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པ་ཡིན་ཙང་། ཕུན་སུམ་ཚོགས་པ་གཉིས་པའི་ཚང་དེ་གཉིས་ཀྱི་བསྟན་བཅོས་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། གསུང་རབ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ག་ལ་ཡང་མཛད་རྣམ་དེ་དམིགས་བསལ་གྱི་ཡང་ཁྱད་ཆོས་ཡོད་དེ་ཉིད་ཅིག་ང་ཚོ་ངོས་འཛིན་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། དེ་ནས་ཐུགས་རྗེ་ཆེ་ལགས། དེ་མཛད་རྣམ་འདི་ད་སྤྱིར་བཏང་ནམ་རྒྱུན་ད་གིན་ག་སོགས་རེད། གོང་གསུངས་ནང་བཞིན་དེ་བོད་ཀྱི་ལུགས་སྲོལ་ནང་ལ་ཡང་ཅིག་བླ་མ་རྩ་ཆེན་པོ་དེ་ཚོས་སོ་སོའི་སློབ་མ་ད་ཅིག་ག་སོགས་སྐུ་བགྲེས་ཤོས་ཡིན་ནའི་གལ་ཆེ་ཤོས་དེ་འདྲ་ཅིག་གི་མཛད་རྣམ་བྲིས་སྲོལ་ཅིག་ཡོད་རེད་བ། ལགས་རེད། ལགས་རེད། ཡིན་ནའི་དེ་སྐྱབས་རྗེ་རིན་པོ་ཆེ་གི་མཛད་རྣམ་དེ་མར་ཀློག་ཡོང་དུས་ཙ་ནས་མགོ་དེ་ལ་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་ཅིག་སྐྱབས་རྗེ་གླིང་རིན་པོ་ཆེ་གི་ད་སྐུ་སྒེར་གྱི་ཐུགས་གཤིས་དང་དེ་ཚོའི་སྐོར་ལ་ཡ་ཅིག་ཞེ་པོ་ཅིག་ཐུགས་ད་མ་གཞི་སྐྱབས་མགོན་རིན་པོ་ཆེ་དང་གླིང་རིན་པོ་ཆེ་ཐུགས་མཉེས་པོ་ཞེ་པོ་ཅིག་ལགས་རེད། དེ་ཐུགས་གཤིས་སྐོར་ལ་ཞེ་པོ་ཅིག་གི་དེ་འགྲེལ་བཤད་ཞིག་གནང་འདུག་བ། ལགས་རེད། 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 ད་དེ་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་ད་ག་འདྲ་དུས་རབས་20ཐམ་པ་20ནང་གི་བོད་ཀྱི་བླ་མ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་དགུང་ལོ་ཆུང་ཆུང་སྐབས་ནས་དབྱིན་ཇི་སྦྱངས་གནང་རྗེས། ཨ་ནི་ལྷག་པར་དུ་ཚན་རིག་པ་དང་ནུབ་ཕྱོགས་པའི་མཁས་པ་མང་པོ་ཞེ་པོ་མཉམ་པོ་བགྲོ་གླེང་མང་པོ་གནང་པ་ཡིན་ཙང་། ཨ་ནི་ནུབ་ཕྱོགས་ཀྱི་དེང་རབས་ཀྱི་ལྟ་སྟངས་དེ་ཐོག་ལ་ཡང་ཐུགས་རྒྱུས་ཡོད་རེད་བ། དེ་ཡིན་ཙང་ག་འདྲ་མི་དཀྱུས་མ་ཅིག་གིས་སྐྱབས་རྗེ་གླིང་རིན་པོ་ཆེ་དང་སྐྱབས་རྗེ་གླིང་རྡོ་རྗེ་འཆང་ཟེར་ལབ་དུས་ག་བློ་ལ་ག་འདྲ་ཅིག་དོན་སྤྱི་རུ་ཆགས་ཐུབ་ཡ་ཅིག་བྱུང་པ་ཡིན་ན། དེའི་ཚོད་ཀྱི་ཡང་སྙིང་ཉེ་བ་དང་འདི་འདྲའི་ཁྱད་པར་འགྲོ་གི་རེད་བ། ད་དེ་ཕལ་ཆེར་དེ་ངས་འདུག་སེ་བལྟས་པ་ཡིན་ན། ད་ཡང་ངས་ཚོད་དཔག་ཞུས་པ་ཡིན་ན། ཕལ་ཆེར་དེང་རབས་ཀྱི་ལྟ་སྟངས་ཀྱི་ཐོག་ནས་ཤུགས་རྐྱེན་ཐེབས་པ་མིན་འགྲོ་བསམ་གྱི་འདུག་གཞན་སྔས་མ་ཡིན་ན་ཡང་རྣམ་ཐར་རྙིང་པ་དེ་ཚོ་ལ་ཡ་ཅིག་སོ་སོའི་བླ་མ་དེ་དཔེ་སངས་རྒྱས་རང་གི་འདུ་ཤེས་བྱས། ཨ་ནི་དཔེ་གང་ལྟར་ཅིག་ཨ་ནི་ཚིག་སྦྱོར་བེད་སྤྱོད་བྱས་པ་ཡིན་ནའི་དཔེ་ཆོས་ཚིག་མཐོ་པོ་བེད་སྤྱོད་བྱས། ཨ་ནི་ཅིག་བསྟོད་པའི་ཚིག་མང་པོ་བཀོད་བྱས། གང་ལྟར་ཅིག་མི་དཀྱུས་མའི་གཤིས་ཀ་དང་བསྟུན་པའི་ཐོག་ནས་ལྷུག་པོ་བྱས་ནས་གསལ་བཤད་བྱས་ལུགས་སྲོལ་ཡོད་མ་རེད་བ། དེ་ཡིན་ཙང་ད་ནི་འདི་མཛད་རྣམ་འདི་ནང་ལོགས་ལ་ཡང་དམིགས་བསལ་གྱི་རྩལ་འདོན་གནང་བྱས་དཔེ་འདི་ཁ་ཐུག་གི་འདིའི་ཐད་ཀྱི་གཞུང་འདི་གའི་མཇལ་བས་ན། སྐྱབས་རྗེ་གླིང་རིན་པོ་ཆེ་དཔེ་དེ་ཧ་ལམ་ད་མ་སོང་ནས་པར་བློ་ལ་འཆར་ཐུབ་ཡ་ཅིག་མཇལ་མྱོང་མཁན་ཚོ་ཡིན་ན། དཔེར་ན་ང་ཅིག་ད་མཇལ་མྱོང་། ད་ལྟ་ངའི་དགེ་ཚུལ་སྒྲུབ་ས་དེ་སྐྱབས་རྗེ་གླིང་རིན་པོ་ཆེ་རེད། ད་ལྟ་མིང་ཐུབ་བསྟན་ཟེར་དེ་སྐྱབས་རྗེ་གླིང་རིན་པོ་ཆེ་མཚན་ལ་ཡང་ཐུབ་བསྟན་ལུང་རིགས་རྣམ་རྒྱལ་གསུང་གི་ཡོད་དུས་ག་ལ། གང་ལྟར་ཐུབ་བསྟན་མིང་འཁྱེར་མཁན་མང་ཆེ་ཆེ་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ནས་རབ་བྱུང་སྡོམ་པ་ཞུས་ཡོད་རེད། དེ་ཡིན་ཙང་ཅིག་དེའི་ཐད་ཀྱི་གཞུང་འདི་མཇལ་བའི་སྒང་ལ་ང་རང་ལ་ཚོར་བ་དེ་བྱུང་། ཅིག་སྐྱབས་རྗེ་གླིང་རིན་པོ་ཆེ་ལ་ཧ་ལམ་ཅིག་ལིང་ལིང་རིན་པོ་ཆེ་བློ་ལ་ཆགས་ཡ་རིན་པོ་ཆེ་བཟོས་གནང་འདུག་བ། ད་དེ་ཡང་རྣམ་ཐར་འདི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད་ཤག་དེ་ནས་དགེ་བཤེས་ལགས། ད་སྤྱིར་བཏང་ད་གིན་ཁོང་གསུངས་ནང་བཞིན་རེད། ད་བོད་པའི་གི་བླ་མ་ཚོའི་གི་རྣམ་ཐར་དང་བྲིས་སྟངས་ད་འདི་གི་དེ་ད་ཅིག་གི་ཐུན་མོང་མ་ཡིན་པ་ད་ཅིག་གི་ལགས་རེད། ཁྱད་པར་ད་དེ་འདྲའི་སྒང་ནས་ཅིག་འགྲོ་ཡ་ཡོད་རེད། ད་ལྟ་སྐྱབས་རྗེ་གླིང་རིན་པོ་ཆེ་གི་མཛད་རྣམ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ལྗགས་རྩོམ་གནང་བ་འདི་འདུག་སེ་མར་མཇལ་ཡོང་དུས་ཙ་ནས་ལོ་ཚིགས་དང་དུས་ཚོད་མར་མང་པོ་ཞེ་པོ་ཅིག་ལྷག་པར་དུ་ཅིག་གི་ཕྱི་ཅིག་བཙན་བྱོལ་ལ་ཕེབས་ཚར་བའི་རྗེས་ཀྱི་མཛད་པ་འཕྲིན་ལས་དེ་གའི་དེ་པ་ཅིག་ག་རེ་ཟེར་དུས་ཚོད་དང་དེ་གའི་དེ་ད་ཚེས་གྲངས་དང་ཚོ་ད་ཅིག་གི་དེང་སང་ཅིག་གི་ཉིན་དེབ་ཉར་ཡས་ལགས་རེད་ལགས་རེད། ལགས་རེད་ལགས་རེད་ལགས་རེད། དེ་འདྲའི་ཡག་པོ་ཞེ་པོ་ཅིག་ད་སྐྱབས་མགོན་རིན་པོ་ཆེ་གིས་ཉར་གནང་ཡོད་ན་ཡང་བླ་བྲང་གིས་ཉར་གནང་ཡོད་ན་གང་ལྟར་བྱེད་དུས་ཙ་ནས་ཅིག་གི་ག་པར་ཕེབས་མིན་ཉི་མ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 འི་མཛད་པ་དེ་འཕྲིན་ལས་དེ་གའི་ཆ་ཚང་གསལ་པོ་ཞེ་པོ་ཅིག་ལགས་རེད། ད་དེ་ཕལ་ཆེར་བླ་བྲང་གི་རེད། བླ་བྲང་ད་ནི་འདི་ཕྱག་མཛོད་ལགས་དམ་པ་དེ་སྐྱབས་རྗེ་རིན་པོ་ཆེ་དང་ཞེ་དྲག་ཐུགས་འདྲིས་ཉེ་པོ་རེད། ད་མཇལ་མྱོང་མཁན་ཚོ་ཕྱག་མཛོད་ལགས་ངོ་ཤེས་ཀྱི་རེད་བ། ད་ནི་བླ་བྲང་གི་ད་ནི་སྐྱབས་རྗེ་རིན་པོ་ཆེ་ཉིན་རེ་ཉིན་རེ་མཛད་པའི་སྐོར་གྱི་ཉིན་དེབ་ཉར་གནང་འདུག་བ། ད་ཉིན་དེབ་དེ་གའི་ད་ནི་འདི་རྣམ་ཐར་བྲིས་པའི་སྐབས་ལ་ཡང་འདི་བྱེད་མྱོང་ཡོད་རེད། དེ་གང་ལྟར་ད་ནི་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། དེ་མཛད་པ་འདི་གའི་དེ་ཉིན་རེ་ཉིན་རེ་དང་ལྷག་པར་དུ་ད་ནི་ནུབ་ཕྱོགས་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ནུབ་ཕྱོགས་ཆིབས་བསྒྱུར་མ་གནང་གོང་ནས་སྐྱབས་རྗེ་རྣམ་པ་གཉིས་ཆིབས་བསྒྱུར་གནང་ཐུབ་ཡོད་རེད་བ། ད་ནི་སུད་སི་ལ་འདི་འདུག་བ། ད་འདིའི་སྐབས་ཀྱི་ཅིག་ཐུགས་སྣང་བྱུང་སྟངས་དང་མྱོང་ཚོར་དང་འདི་གའི་འདི་ན་ཡག་པོ་འཁོད་འདུག་བ། ད་འདི་གང་ལྟར་ཅིག་འདི་ཚོ་ཡང་གནད་འགག་རེད་ཤག་གང་ལྟར་བོད་ཀྱི་བླ་མ་བསམ་གྱིས་མི་ཁྱབ་པ་དཔེར་ན་སྐྱབས་རྗེ་རྡོ་རྗེ་འཆང་སྐྱབས་རྗེ་གླིང་རིན་པོ་ཆེ་ཆ་བཞག་པ་ཡིན་ན། ང་རང་ཚོའི་བཤད་སྲོལ་ལ་སྐྱབས་རྗེ་རྡོ་རྗེ་འཆང་གླིང་རྡོ་རྗེ་འཆང་ཟེར་གྱི་ཡོད་རེད་ལ། ཨ་ནི་ལྷག་པར་དུ་ད་ནི་གླིང་སྤྲུལ་གྱི་བརྒྱུད་པ་འདི་གའི་དེ་ཕ་རྒྱུད། རྣལ་འབྱོར་བླ་མེད་ཀྱི་ཕ་རྒྱུད་སྤྱི་དང་ལྷག་པར་དུ་རྡོ་རྗེ་འཇིགས་བྱེད་རྒྱུད་ལ་ཡང་དམིགས་བསལ་གྱི་འབྲེལ་བ་ཡོད་པ་དང་འཇིགས་བྱེད་ཐེམ་སྐས་16་མ་ཟེར་གྱི་དེ་གའི་དེ་གླིང་བླ་བྲང་དང་གང་ལྟར་གླིང་གི་བརྒྱུད་པ་དང་འབྲེལ་བ་ཡོད་རེད། ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མ་ཆ་བཞག་པ་ཡིན་ན། བཤད་སྲོལ་ལ་ང་སྤུ་གུ་ཆུང་ཆུང་སྒང་ལ་ཡང་མང་པོ་ཅིག་གིས་དཔེ་རྡོ་རྗེ་འཇིགས་བྱེད་སྐུ་ཞབས་རློན་པ་ཟེར་ལབ་ཀྱི་ཡོད་རེད། འདི་འདྲའི་གི་དཔེ་འཇིགས་བྱེད་ཀྱི་དཔེ་ཐུགས་བཞེད་ཉམས་བཞེས་རྣལ་འབྱོར་པ་བསམ་གྱིས་མི་ཁྱབ་པ་ཆགས་ཀྱི་ཡོད་རེད། ཨ་ནི་དེ་རྡ་རམ་ས་ལ་ལ་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་དེ་དུས་80འི་འགོ་སྟོད་དེ་བ་རེད། 70འི་སྨད་དང་80འི་འགོ་སྟོད་དེ་བ། ད་70འི་སྨད་དེ་བ་རེད། 70འི་སྨད་དེ་བ་ལ་ཡང་70འི་སྟོད་དེ་བ་རེད། དེ་གཙུག་ལག་ཁང་བཞེངས་ཚར་ཞུ་གི་དེ་རེད། 70འི་སྟོད་དེ་བ་ལ་ཡང་གསུང་ཆོས་གནང་པའི་སྐབས་ལ་ཡང་རྣལ་འབྱོར་བླ་མེད་ཀྱི་ཕ་རྒྱུད་ཀྱི་གསུང་ཆོས་དེ་གའི་དེ་སྐྱབས་རྗེ་གླིང་རིན་པོ་ཆེ་གནང་། མ་རྒྱུད་ཀྱི་དེ་གའི་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གནང་བས་སྐྱབས་རྗེ་རྣམ་པ་གཉིས་པོ་དེ་ཕ་རྒྱུད་དང་མ་རྒྱུད་ཀྱི་ཐུན་མོང་མ་ཡིན་པའི་ཡང་ཐུགས་འགན་བཞེས་གནང་བྱས། ད་དེ་དུས་ད་ང་ཚོ་སྤུ་གུ་རེད། ད་དེ་དུས་གལ་ཆེ་ཆུང་ག་འདྲ་ཡིན་པ་ད་ང་ཚོ་མགོ་ཚོས་ཀྱི་མ་རེད་བ། ང་ལོ་ཕལ་ཆེར་11 12 དེ་བ་རེད། ད་རྗེས་མ་ཕྱི་མིག་བལྟས་བྱས་བསམ་བློ་བཏང་པའི་སྐབས་ལ་དེ་དུས་ད་དངོས་གནས་དྲང་གནས་དཔེ་ད་སྐལ་པ་བཟང་པོ་རེད་ཤག་དེ་དུས་ད་བོད་གང་ལྟར་འདི་བོད་ནས་ཕེབས་པའི་ད་ཞེ་དྲག་འགྲོ་གི་ཡོད་མ་རེད་ལ། ཨ་ནི་ཅིག་སྔོན་ལ་ཡ་ཅིག་བོད་པ་གཞིས་ཆགས་ཆགས་ཡ་དང་སྦག་ས་ལ་ཡ་ཆོས་སྒར་བཙུགས་ཡ་དང་ཨ་ནི་རིག་གཞུང་གི་བསྟི་གནས་ཟློས་གར་དང་འདི་གའི་ད་ཨ་ནི་སློབ་གྲྭ་འདི་གའི་བཙུགས་ཚར་ཡ་གི་སིང་གང་ལྟར་ཐོག་མའི་གི་ཛ་དྲག་གི་དགོས་མཁོ་འདི་གའི་དེ་ལྷིང་ཆགས་ཚར་བའི་གཞུག་གུ་དེ་ཨ་ནི་གཞི་ནས་དུས་འཁོར་དབང་ཆེན་ཅིག་རྡ་རམ་ས་ལ་གནང་པ་རེད། སྐྱབས་མགོན་རིན་པོ་ཆེ་དེ་འདྲའི་གི་ཐོག་ནས། ད་ཕྱི་མིག་བལྟས་འདི་བྱས་པའི་སྐབས་ལ་ཡ་དེ་དུས་དངོས་གནས་དྲང་གནས་དཔེ་དགོངས་པ་རྒྱ་ཆེན་པོ་བཞེས་གནང་འདུག་བ། དེ་དུས་སྐྱབས་རྗེ་རིན་པོ་ཆེ་གང་ལྟར་ཞེ་དྲག་བཀའ་དྲིན་ཆེན་པོ་རེད་ལགས། ད་དུས་ཚོད་རེད་དེ་ད་ནི་འདི་རྣམ་ཐར་དེ་ནང་ལོགས་ནས་གསལ་པོ་ཐོན་གྱི་འདུག་བ། དེ་ནས་ད་མཛད་རྣམ་འདི་མར་ཅིག་ཀློག་དུས་རེད་བ། ཅིག་གི་འདི་ནང་ནས་སྤྱིར་བཏང་དཔེ་ཅིག་སྐྱབས་རྗེ་རིན་པོ་ཆེ་གིས་ད་བསླབ་པ་སློབ་གཉེར་གནང་ཡིན་བོད་ནང་ལ་ཡ་བཞུགས་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཅིག་གསན་བཞེས་ཕུལ་ཡས་ལ་སོགས་པ་འདི་གའི་དང་ཕྱིས་སུ་བཙན་བྱོལ་ལ་ཕེབས་པའི་རྗེས་ལ་གནང་བ་འདི་གའི་དེ་ཞིབ་ཕྲ་ཞིབ་པོ་ཅིག་འཁོད་འདུག་བ། ལགས་རེད་ལགས་རེད། དེ་ནང་ནས་ད་ལྟ་གོང་གསུངས་ནང་བཞིན་སྐྱབས་རྗེ་རྣམ་པ་གཉིས་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ་དེ་ལྟ་བུ་ནས་ཅིག་ག་སོ་སྐྱབས་རྗེ་རྣམ་པ་གཉིས་ཕན་ཚུན་ཅིག་ཐུགས་འདྲིས་ཆེན་པོ་ཞེ་པོ་ཅིག་ལགས་རེད། ཐུགས་ཉེ་པོ་ཞེ་པོ་ཅིག་ལགས། ལྷག་པར་དུ་དེ་ནང་ལས་ཚེ་འདི་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མདུན་ནས་ཁྲི་བྱང་རིན་པོ་ཆེ་གི་གསན་བཞེས་གནང་ཡས་དང་ད་ནས་ཡང་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་གླིང་རིན་པོ་ཆེ་གསན་བཞེས་གནང་བ་ཡིན་ཟེར་དེ་འདྲ་མང་པོ་གསལ་ཡོང་འདུག་ལགས་རེད་ལགས་རེད། ད་སྐྱབས་རྗེ་རྣམ་པ་གཉིས་དེ་དངོས་གནས་དྲང་གནས་བྱས་ན་གང་ལྟར་དཔེ་བླ་མ་བསམ་གྱིས་མི་ཁྱབ་པ་གཉིས་ཕན་ཚུན་དགུང་ལོའི་ཆ་ནས་ཞེ་དྲག་རང་འབྲེལ་ལོས་ཁྱད་པར་ཡོད་མ་རེད། ཨ་ནི་ལྷག་པར་དུ་གང་ལྟར་དགུང་ལོ་གཞོན་པའི་སྐབས་ནས་སྐྱབས་མགོན་རིན་པོ་ཆེ་གི་ཡོངས་འཛིན་གནང་། དཔེར་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཆ་བཞག་པ་ན་ཐོག་མར་མཚན་ཞབས་རེད། རྗེས་མ་ཨ་ནི་ཡོངས་འཛིན་གཞོན་པ་གི་དེ་མཚན་བཞེས་གནང་རྗེས་ད་བོད་ནས་གང་ལྟར་སྐྱབས་རྗེ་རྣམ་པ་གཉིས་ཀྱི་དམིགས་ཡུལ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་གསན་བསམ་ཕུལ་ཡ་དང་དེའི་ཆ་ནས་གང་ལྟར་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་རེད། ཨ་ནི་རིམ་པས་གང་ལྟར་སྐྱབས་རྗེ་རྣམ་པ་གཉིས་དེ་གཅིག་གིས་གཅིག་ལ་ཡ་གསུང་ཆོས་གསན་རེས་གནང་རྗེས་ཨ་ནི་ལྷག་པར་དུ་ཐུགས་གཤིས་ཕར་ཚུར་ཉེ་པོ་ཞེ་པོ་རེད་ཤག་ད་ལྟ་ཉེ་པོ་ཡིན་པ་དེ་ད་ང་ཚོ་མངོན་གསལ་དོད་པོ་ཡོད་རེད། ང་ཚོ་ཆུང་ཆུང་གཞོན་པའི་སྐབས་ལ་ཡང་དཔེར་ན་དགའ་ལྡན་ཡོད་པའི་སྐབས་ལ་ཡང་སྐྱབས་རྗེ་རྣམ་པ་ཚོ་གསོལ་ཚིགས་མཉམ་པོ་མཆོད་གནང་ཡ་དང་བླ་བྲང་ཚོ་ཕར་ཚུར་ཕེབས་ཡ་དང་འདི་འདྲའི་དེ་ངས་མང་པོ་གནང་གི་འདུག་ད་དུས་ཚོད་དེ་སྐྱབས་རྗེ་རྣམ་པ་གཉིས་ཀྱི་ཕར་ཚུར་ཅིག་ད་འབྲེལ་བ་དེ་ཞེ་པོ་ཅིག་ཉེ་པོ་བྱས་དམ་པོ་ཟབ་པོ་བྱས་དཔེ་རེད་ཤག་ལགས། ད་ཡིད་སྨོན་སྐྱེ་ཡ་རང་རེད་ལགས། དེ་ནས་རྡོ་རྗེ་མ་ལགས། ད་དཔེར་ན་ཕྱག་དེབ་འདི་ད་ངས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་འདི་སྐྱབས་རྗེ་གླིང་རྡོ་རྗེ་འཆང་གི་ག་སོགས་མཛད་རྣམ་བྱས། འདི་ལྗགས་རྩོམ་གནང་གི་སྐྱབས་མགོན་རིན་པོ་ཆེ་གིས་ལྗགས་རྩོམ་གནང་བ་ཡིན་ཙང་། དེའི་ནང་ལ་ཡ་ད་ཅིག་མར་ཅིག་ཀློག་ཡོང་བ་ཡིན་ན། ལགས་རེད་ལགས་རེད། མི་ཚོས་ཀྱི་དེ་སྔ་མ་ཤེས་ཡས་ཀྱི་གནས་ཚུལ་ཅིག་མ་འདྲ་འདྲ་པོ་དེ་འདྲས། དེ་ཐུགས་རྗེ་ཆེན་པོ་ལགས་ཀྱིས་ཅིག་གཟིགས་ཚུལ་བྱས་པ་ཡིན་ན། གནས་ཚུལ་མ་འདྲ་གཞན་དག་ག་རེ་ག་རེ་ཅིག་འདི་ནང་འཁོད་གནང་གི་འདུག་ད་འདིའི་ནང་ལོགས་ལ་ཡ་ད་ག་འདྲ་ལོ་རྒྱུས་ཀྱི་ཆ་ནས་བལྟས་པ་ཡིན་ན། ལོ་རྒྱུས་དང་བོད་རིག་གཞུང་གི་ཕྱོགས་ནས་བལྟས་པ་ཡིན་ན། གལ་ཆེ་ཤོས་གཅིག་དེ་ད་ལྟ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ད་ལྟ་སྐྱབས་རྗེ་རིན་པོ་ཆེ་དགེ་བསྐོས་གནང་། རྗེས་མ་མཁན་པོ་གནང་། ཨ་ནི་བླ་མ་དབུ་མཛད་དེ་གས་གནང་པ་ཡིན་ཙང་། དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ཅིག་གི་ལོ་རེ་ལོ་རེ་གི་རྒྱུན་དུ་ཕྱག་བཞེས་ཀྱི་རིམ་པ་དང་ཆོས་ཐོག་ཚོགས་སྟངས་དང་དེ་གས་དེ་ཞིབ་ཚགས་པོ་ཞེ་པོ་ཅིག་འདུག་ད་དེ་གས་དེ་སྔ་ལོ་རྒྱུས་ནང་ཡོད་མ་རེད། ད་དེ་དམིགས་བསལ་མཛད་རྣམ་དང་སྦྲགས་བྱས་བཀོད་པ་ཡིན་ཙང་། དེ་ཡང་གནད་འགག་ཆེན་པོ་ཞེ་པོ་ཆགས་ཤག་ད་དེའི་སྒང་ལ་ཡ་ད་ལྟ་གསན་བསམ་སློབ་གཉེར་གནང་སྟངས་དེ་ཞིབ་ཚགས་པོ་འཁོད་པ་ཡིན་ཙང་། ད་དེ་སྔ་ཡིན་ན་མཐོང་བ་བརྒྱུད་པའི་ཕྱག་ལེན་བྱས་བྱས་གང་ལྟར་གདན་ས་ཁག་ཡོད་པ་ཡིན་ཙང་སློབ་གཉེར་གནང་བཞག་གི་རེད་བ། ད་ནི་འདི་མཛད་རྣམ་ནང་ལོགས་ལ་ཡ་ཡིག་ཐོག་མར་ཕབ་པ་ཡིན་ཙང་། བོད་ཀྱི་བླ་མ་ཆེ་ཁག་ཅིག་གིས་ཐོག་མར་ཆུང་ཆུང་ནས་འདུས་གྲྭ་ནས་ཡང་གསན་བསམ་གནང་སྟངས་དང་། དེ་ནས་ཨ་ནི་དགེ་བཤེས་མཚན་ཉིད་ཀྱི་དགེ་བཤེས་ཆགས་ཚར་བའི་གཞུག་གུ་དེ་རྒྱུད་གྲྭ་ཕེབས་ཡ་དང་། ཨ་ནི་ལྷག་པར་དུ་ཅིག་མན་ངག་དབང་ལུང་མན་ངག་དེ་གས་དེ་གསན་བཞེས་གནང་བྱས། ཨ་ནི་རྒྱུན་སྤེལ་ཡ་དང་། ཨ་ནི་གསུང་ཆོས་གནང་པའི་སྐབས་ལ་ཡ་ཨ་ནི་ཟིན་ཐོ་བསྐྱོན་བྱས། གང་ལྟར་གསན་ཡིག་བཀོད་གནང་དུས་སྐབས་ལ་ཨ་ནི་བརྒྱུད་པ་དེ་གས་དེ་མ་ཉམས་པ་དེ་ཡ་དེ་གས་དེ་ད་བླ་མ་སུའི་རྩ་ནས་སུས་ཞུས་པ་དེ་གས་དེ། དེ་ཚོའི་གྲས་དེ་ཡང་ཁོ་ཡིག་ཆའི་ཆ་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཡ་དམིགས་བསལ་གཅིག་དེ། སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་སྐྱབས་རྗེ་རིན་པོ་ཆེ་སྐུ་སྙུང་བྱས། ཨ་ནི་ད་ཕལ་ཆེར་དགོངས་པ་གཞན་དུ་གཤེགས་ཡ་གི་ད་དབུ་ཚུགས་ཡ་དེ་ཡིན་ཙང་། དེའི་སྐབས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་སྟངས་དང་ཐུགས་སྐྱོ་སྟངས་དང་དེ་ཚོའི་གྲས་དེ་གནས་ཚུལ་དཔེ་ཞིབ་པོ་ཡོད་རེད། ད་དེ་ཚོའི་གྲས་དེ་ཡང་ང་རང་ཚོ་མི་དཀྱུས་མ་ཅིག་གིས་ཀློག་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། གང་ཟེར་ན་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ཡིན་ན་ཅིག་ང་ཚོ་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཡ་བོད་པ་ཚང་མས་གི་སྤྱན་རས་གཟིགས་དངོས་ཀྱི་འདུ་ཤེས་བྱེད་ཀྱི་ཡོད་རེད། ད་སྤྱན་རས་གཟིགས་དངོས་ཀྱི་འདུ་ཤེས་བྱེད་དུས་སྐབས་ལ་ཕྱོགས་གཅིག་ནས་ད་ཡག་པོ་རེད་དེ། ཡང་གཉིས་ཐད་ནས་སྤྱན་རས་གཟིགས་དངོས་ཟེར་ལབ་དུས་སྐབས་ལ་ཨ་ནི་མིའི་ཚོར་བ་མེད་པའི་བཟོ་འདྲ་ཅིག་དཔེ་ཞེ་པོ་ཅིག་བཀྱག་བཞག་གི་རེད་པ། ཡང་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ཡིན་ན་གང་ལྟར་མིའི་ཚོར་བ་ཡོད་རེད། ཨ་ནི་ལྷག་པར་དུ་བླ་མ་ལ་དད་པ་ག་འདྲ་ཡོད་མ་ཡོད་དང་། བཤེས་གཉེན་བསྟེན་ཚུལ་ག་འདྲ་གནང་མ་གནང་དང་། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དེ་སྐྱབས་རྗེ་གླིང་རིན་པོ་ཆེ་དགོངས་པ་གཞན་དུ་གཤེགས་པའི་སྐབས་ལ་མྱ་ངན་ལས་འདས་པའི་སྐབས་ལ་ཡ་ཅིག་གསུང་ཡ་ཅིག་ལ་ཡ་ཨ་ནི་གང་ལྟར་ངའི་གཉན་ས་གི་རྒྱབ་རྡོ་ཆེན་པོ་ཅིག་སྔས་མ་ནས་དཔེ་གང་ལྟར་བརྟན་པོ་ཅིག་ཡོད་པ་དེ་ད་ལྟ་མེད་པ་ཆགས་སོང་གསུངས་འདུག་བ། དེ་ཚོ་རེད། ད་དངོས་གནས་དྲང་གནས་ཡང་འདི་རེད་ཤག་དཔེར་ན་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་དཔེ་ཐུགས་རིག་ཡོད་པ་དང་ཨ་ནི་ཐུགས་ཤུགས་ཆེན་པོ་རེད་དེ། ད་མི་ཡིན་ཙང་ཡང་ཅིག་བློས་ཐུགས་ལ་བཀལ་ས་ཅིག་དང་སྙིང་ཉེ་པོ་ཡོད་ས་ཅིག་དགོས་ཀྱི་ཡོད་རེད་བ། ད་དེ་མི་གང་ལྟར་རིམ་པས་སྐྱབས་རྗེ་རྡོ་རྗེ་འཆང་ཆགས་པ་རེད། ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་དགོངས་པ་རྫོགས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ག་འདྲ་བྱུང་མ་བྱུང་དང་ཐུགས་སྐྱོ་མ་སྐྱོ་དེ་ཚོ་རེད་དེ་ཡང་འདི་ནང་ལ་ཞིབ་ཚགས་པོ་འདུག་བ། ད་དེ་ཚོ་རེད་དེ་ང་རང་ཚོ་མི་དཀྱུས་མ་ཚོ་ཀློག་པ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་ག་འདྲ་ཅིག་ཡོང་གི་ཡོད་མེད་དང་། བཤེས་གཉེན་བསྟེན་ཚུལ་གྱི་ནུས་པའི་ཐོག་ནས་ནི་བླ་མ་ལ་དད་པའི་ཐོག་ནས་སོ་སོ་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་མ་ཡོད་དང་། དེ་ཚོ་རེད་དེ་ཡང་ཏན་སོ་སོའི་ཉམས་ལེན་པ་ཡིན་ནའི་ཉམས་ལེན་པ་ཚོ་ལ་ཡང་ཅིག་གང་ལྟར་བཤེས་གཉེན་བསྟེན་ཚུལ་གྱི་གང་ལྟར་བཤེས་གཉེན་དྲན་པའི་བྱིན་རླབས་སེམས་ལ་འཇུག་གི་སྟངས་སྐོར་དེ་དེ་ཚོ་ད་དངོས་ཡོད་གནས་ཚུལ་རེད་བ། དེ་ཚོ་རེད་དེ་ཡང་། རེད། ད་ལྟ་གོང་དུ་གསུངས་པ་ནང་བཞིན་ད་ཕྱག་དེབ་དེ་གི་གཤམ་དེ་ལ་ཡ་སྐྱབས་རྗེ་གླིང་རིན་པོ་ཆེ་ད་སྙུང་གཞི་བཞེས་པའི་སྐབས་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་འདུག་སེ་ང་ཚོ་མི་དཀྱུས་མ་ཅིག་འདུག་སེ་བལྟས་པ་ཡིན་ན། ཅིག་གི་དགེ་རྒན་དགེ་ཕྲུག་གཉིས་ཕར་ཚུར་ད་ཅིག་སྙུང་བའི་སྐབས་ལ་ཡ་ད་ཅིག་གི་ནད་སྐོར་ལ་ཡ་ལགས་རེད། ལགས་རེད། ལགས་རེད། དེ་འདྲའི་གི་ད་ག་འདྲ་ཅིག་ཉི་མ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 ་ཅིག་གི་གནས་ཚུལ་ཅིག་མར་འཁོད་ཡོང་གི་འདུག་བ། ལགས་རེད། ལགས་རེད། དེ་བྱེད་དུས་ཙམ་ནས་ང་རང་ཡིན་ན་ཅིག་སེམས་ནང་ཚོར་བ་ཆེན་པོ་བྱུང་། དེ་ཅིག་སེམས་ཐུགས་བརྩེ་ཆེན་པོ་ལ་འདི་ལ་ཡ་ཅིག་ཕལ་ཆེར་ཚོར་བ་མ་འདྲ་བྱུང་ཡོད་ཀྱི་རེད་བ། ལགས་འོང་། ད་དེ་དམིགས་བསལ་དེ་ག་འདྲ་དེ་ཡང་གནད་འགག་རེད་ཤག་དེ་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ཡིན་ན་མི་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་སྡིངས་ཆ་མཐོ་པོ་ཅིག་སྒང་ལ་བཞག་བྱས་མི་དཀྱུས་མའི་འདུ་ཤེས་བརླག་འགྲོ་གི་ཡོད་རེད་བ། ད་དེ་ཡང་སྐྱབས་མགོན་རིན་པོ་ཆེའི་ཐོག་ནས་སྐྱབས་རྗེ་གླིང་རིན་པོ་ཆེ་ལ་ཡང་འབྲེལ་བ་གནང་སྟངས་དང་དད་པ་གནང་སྟངས་དང་གུས་པ་གནང་སྟངས་དང་ཞབས་ཕྱི་ཞུ་སྟངས་དེ་གས་དེ་ཡང་ཁོ་ཅིག་ཤེས་པ་ཡིན་ན། དེ་འདྲའི་གི་ཐོག་ནས་ཡང་སྐྱབས་མགོན་རིན་པོ་ཆེ་གི་ཅིག་མཛད་པ་དང་དགོངས་པ་བཞེས་སྟངས་དེ་འདྲའི་གི་ཡང་ཕྱོགས་གཞན་དག་ཅིག་ནས་མཇལ་ཡག་གི་གོ་སྐབས་ཡོད་རེད་བ། ད་དེ་ཚོ་དེ་གནད་འགག་རེད་ཤག་དེ་ད་ལྟ་ང་ཚོས་དབྱིན་ཇི་ནང་ལ་ཕབ་པའི་སྐབས་ལ་ཡང་དེ་ཚོའི་གྲས་དེ་ཡང་ཁོ་འབུར་ཐོན་བྱས་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་སྐྱབས་རྗེ་གླིང་རིན་པོ་ཆེ་ཆ་བཞག་པ་ཡིན་ན། གང་ལྟར་ངས་ད་ལྟ་དབྱིན་ཇིའི་དེ་འགྱུར་དེ་ནང་ལོགས་ལ་ཡང་སྔོན་གླེང་ངོ་སྤྲོད་རྒྱས་པ་དེ་ངས་བྲིས་པ་ཡིན། དེ་ནང་ལོགས་ལ་ཡང་ངས་ལོ་རྒྱུས་ཀྱི་ཆ་ནས་ཡིག་ཆ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་མ་འོངས་པ་ལ་ཡང་ད་དུས་རབས་20་པའི་ནང་གི་འཛམ་བུ་གླིང་གི་མི་གནད་ཡོད་ ངོས་འཛིན་བྱས་པའི་སྐབས་ལ་ཡ་དེ་གང་ལྟར་ཨང་ཀི་དང་པོ་གཉིས་པའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཚུད་ཀྱི་རེད་བ། སྐྱབས་མགོན་རིན་པོ་ཆེ་ཚུད་ཀྱི་ཡོད་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་གང་ལྟར་མ་འོངས་པ་ལ་ཡ་དུས་རབས་20པའི་འཛམ་བུ་གླིང་ཐོག་ལ་ཤུགས་རྐྱེན་ག་འདྲ་ཐེབས་མ་ཐེབས་དང་། དུས་རབས་20པའི་འགོ་སྟོད་ལ་ཤུགས་རྐྱེན་ག་འདྲ་ཐེབས་མ་ཐེབས་དང་། ཅིག་ནང་ཆོས་དང་ཚན་རིག་རེད། ཨ་ནི་དེ་ནང་བཞིན་གྱི་ནང་ཆོས་ཀྱི་སྙིང་པོ་ལ་ཡ་རིགས་པའི་ལམ་ནས་དཔྱད་པ་བྱེད་སྟངས་རེད། དེ་ཚོའི་ཐོག་ལ་དགོངས་པ་བཞེས་སྟངས་ཚོ་དེ་ཤུགས་རྐྱེན་ག་ནས་ཐེབས་མ་ཐེབས་དེ་དཔྱད་པ་བྱས་པའི་སྐབས་ལ་ཡ་སྐྱབས་རྗེ་གླིང་རིན་པོ་ཆེ་གི་མཛད་རྣམ་རོབ་ཙམ་ཞིག་མ་ཤེས་ན། སྐྱབས་མགོན་རིན་པོ་ཆེ་གི་མཛད་པའི་ཆ་ཤས་མང་པོ་ཅིག་ལ་ཡང་མགོ་ཚོས་ཐུབ་མ་རེད། དེ་འདྲ་ཡིན་ཙང་ལོ་རྒྱུས་སྨྲ་བ་ཚོ་ཡིན་ནའི་སོ་སོ་ནང་པ་ཡིན། ནང་པ་ལ་དོ་སྣང་ཡོད་ནའི་མེད་ནའི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དང་དགོངས་པ་བཞེས་སྟངས་དང་ཨ་ནི་ལྟ་གྲུབ་དང་དེ་ཚོའི་ཐོག་ལ་ཡང་དཔྱད་པ་བྱས་པའི་སྐབས་ལ་ཡང་གང་ལྟར་སྐྱབས་རྗེ་གླིང་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་ལ་ཤུགས་སྣོན་ག་འདྲ་ཐེབས་ཡོད་མ་ཡོད་དེ་རོབ་ཙམ་ཅིག་ཤེས་དགོས་མཁན་ཅིག་གནད་འགག་ཆགས་ཀྱི་ཡོད་རེད། ཨ་ནི་གང་ལྟར་དེ་དབང་ལུང་མན་ངག་གི་བརྒྱུད་པའི་དབང་དུ་ཆ་བཞག་པ་ཡིན་ནའི་ད་ལྟ་ད་ལྟའི་ཆ་ལ་ཡ་ང་འཚར་ལོངས་བྱེད་པའི་སྐབས་ལ་ཡ་གང་ལྟར་ཅིག་བོད་པ་སྤྱི་རེད། ལྷག་པར་དུ་དགེ་ལུགས་པའི་ནང་ལོགས་ལ་ཡ་སྐྱབས་རྗེ་རྡོ་རྗེ་འཆང་གི་སློབ་མ་མ་གྱུར་མཁན་ཅིག་ཡོད་མ་རེད། མ་འོངས་པ་ལ་ཡིན་ནའི་གང་ལྟར་ད་ལྟའི་ཆ་ལ་ཡ་དབང་ལུང་མན་ངག་གི་བརྒྱུད་པ་སྤེལ་བའི་སྐབས་ལ་ཡ་སྐྱབས་རྗེ་རྡོ་རྗེ་འཆང་བླ་བརྒྱུད་ལ་མ་ཚུད་པ་འགྲོ་ས་ཁོ་རང་ཡོད་མ་རེད་བ། དེ་མེད་དུས་ག་ལ་གང་ལྟར་ཅིག་ལྷག་པར་དུ་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་ཚོ་བླ་མ་བརྒྱུད་པ་བཙལ་དགོས་དུས་ག་ལ་སྐྱབས་རྗེ་རིན་པོ་ཆེ་ག་འདྲ་ག་འདྲ་ཡོད་མ་ཡོད་ད་གལ་ཆེན་པོ་ཡིན་མ་ཡིན་དེ་དོ་སྣང་བྱེད་དགོས་ཞེས་གནད་འགག་ཆགས་ཡོད་རེད། ལགས་སོ། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། དེ་རིང་ང་ཚོ་དཔེ་ཀློག་ལེ་ཚན་ལ་ཕེབས། ཨ་ནི་སྐྱབས་རྗེ་གླིང་རྡོ་རྗེ་འཆང་གི་མཛད་རྣམ་གྱི་དེ་ངོ་སྤྲོད་གནང་བ་ལ་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ་ཐུགས་རྗེ་གནང་། ཁྱེད་རྣམ་པས་ང་ཚོའི་དཔེ་ཀློག་ལས་རིམ་དེ་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་།